ཧེ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལྷུན་གྲུབ་ཡིན། ད་ད་རིང་ངེད་ཀྱིས་ག་རེའི་སྐོར་ལ་སྐད་བཤད་ཞུས་ན། ད་ག་ང་རང་གི་ད་ང་རང་ཚོ་བརྙན་ཐུང་བཟོ་མཁན། དེང་སང་བརྙན་ཐུང་བཟོ་མཁན་དཔེ་མང་པོ་ཡོད་རེད། བརྙན་ཐུང་བཟོ་མཁན་ཚོ་ལ་ཡ་ཅིག་སྐད་ཆ་ཁ་ཤས་ཅིག་བཤད་ན་བསམ་སོང་། བརྙན་ཐུང་སྐོར་ལ་ཡ། ཨ་ནི་སྤྱིར་བཏང་གི་ད་བརྙན་ཐུང་བཟོ་མཁན་མང་རུ་མང་རུ་འགྲོ་གི་ཡོད་རེད་ར། ཨ་ནི་བརྙན་ཐུང་བཟོ་མཁན་གསར་བ་མང་པོ་ཡོང་གི་ཡོད་རེད། ཡང་རྙིང་པ་མང་པོ་མེད་པ་ཆགས་འགྲོ་གི་ཡོད་རེད། ད་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་རེད་བ། ཁ་ཤས་བཟོ་ཐུབ་ཀྱི་ཡོད་མ་རེད། ཁ་ཤས་ཡང་ན་ཚ་དང་ན་ཡ་རྐྱེན་འདྲ་བོ་དང་། ཡང་འཚོ་བ་དཀའ་ངལ་དང་། དེ་ནས་ཡང་ཅིག་བཟའ་ཚང་དཀའ་ངལ་དང་། དེ་འདྲས་བྱས་ནས་ཡང་ཁ་ཤས་ཀྱིས་ལྟད་མོ་ལྟ་ཡ་ཡོད་ལྟ་ཡ་མེད་པ་ཆགས་འགྲོ་གི་ཡོད་རེད། ལྟད་མོ་བཟོས་ན་བཟོ་ཡ་མེད་པ་ཆགས་འགྲོ་གི་ཡོད་རེད། བཟོ་ཡ་ཉོབ་རེད་བ། དཀའ་ངལ་མང་པོ་སླེབས་ཡོང་གི་རེད། ཁ་ཤས་ཡང་གསར་བ་ད་ཅིག་འདི་གིས་གཅིག་བཟོས་སོང་གཉིས་བཟོས་སོང་། ད་ང་གིས་གཅིག་བཟོ་གི་ཟེར་ན་ཡང་གསར་བ་འདི་འདྲས་སླེབས་ཀྱི་ཡོད་རེད་བ། ད་འདི་ག་ལ་ཡང་ངས་གནས་ཚུལ་འདི་ཚོ་ག་ལ་བལྟས་དུས་ཁ་ཤས་ཅིག་གནས་ཚུལ་ག་ལ་བཤད་ངེས་འགྲོ་སོང་རེད་བ། ག་ཟེར་ན། ཁ་ཤས་ད་ལྟ་ཡུ་ཊུབ་ཀྱི་ད་ཡུ་ཊུབ་བཟོས་བྱས་དུས་ཚང་མ་ནས་སྙིང་རྗེ། ཁ་ཤས་དཔེ་ཡག་པོ་དེ་འདྲ་འདུག་སྙིང་རྗེ། ཁོ་རང་ཚོ་ནང་མི་གི་བཟའ་ཚང་སོ་སོ་གི་ཉི་མའི་འཚོ་བ་འགྲོ་སྟངས་དང་དེ་འདྲའི་སྒང་ལ་བཟོ་མཁན་དེ་འདྲའི་ཁ་ཤས་ཡག་པོ་དེ་འདྲ་འདུག་དེ་ཚོ་ད་དེང་སང་ཡོང་གི་མི་འདུག་ར་བ། མི་ཡོང་གི་རྒྱུ་མཚན་འདི་ཁ་ཤས་ཤིག་ནང་ལ་གནས་ཚུལ་དེ་འདྲའི་ཁ་ཤས་དེ་འདྲ་བྱུང་སོང་། གནས་ཚུལ་ག་རེ་ཟེར་དགོས་རེད། ད་ཡུ་ཊུབ་བཟོ་མཁན་ཚོ་ལ་ཡ་ནི་མི་དེ་འདྲ་གིས་ད་ནི་མཆན་ཁྱད་མཚར་དེ་འདྲ་བྲིས་ར་བ། བརྙན་ཐུང་བཟོ་མཁན་ཚོ་ལ་ཡང་ན་མཆན་འབྲི་མཁན་དེ་ཚོ་སྙིང་རྗེ། ད་ཁོ་རང་སོ་སོ་མ་འཇོན་རེད་བ། སོ་སོ་འཇོན་གྱི་ཡོད་མ་རེད། འདོན་ཐུབ་ཀྱི་ཡོད་མ་རེད། མི་གི་སྙིང་རྗེ་ཁོ་རང་བྱེད་སྐྱོ་དེ་ཚོ་ལ་ཡང་ཕྲག་དོག་ཞེ་སྡང་། ཨ་ནི་འགྲན་སེམས་དེ་འདྲ་སྐྱེས་ནས་རེད་བ། ཨ་ནི་ཆོ་མེད་རྒྱུ་དེ་འདྲ་སྐྱེས་རེད། མཆན་སྡུག་ཅག་དེ་འདྲ་བྲིས་རེད་བ། ཕར་ཕྱོགས་ལ་མ་སྐྱིད་པ་བཟོས། སོ་སོ་བདེ་བ་ཡོད་མ་རེད། ཕར་ཕྱོགས་ལ་སྡུག་བསྔལ་བཟོ་མཁན་དེ་འདྲ་མང་པོ་ཡོད་རེད་ད་རེད་བ། དེང་སང་ད་མི་མང་ཆེ་དེ་འདྲ་རེད་ཆགས་བསྡད་ཡོད་རེད་ད། མ་ནི་དཔེ་མོ་ལས་ངན་པ་ཟེར་ཏེ། དགེ་བའི་ལས་དེ་དཔེ་ཉུང་ཉུང་རེད། ང་ཚོ་དགེ་བའི་ལས་ཅིག་ཡོད་རེད་བ། ལས་ཀ་བཟང་པོ་སྒྲུབ་པའི་དཔེ་ཉུང་ཉུང་རེད། སྡིག་པའི་ལས་དེ་དཔེ་ཤུགས་ཆེན་པོ་རེད། སྡིག་པ་ལས་དེ་དཔེ་ཁ་ཟེར་ན་བསམ་བློ་ནང་ལ་དཔེ་འདྲེ་ནང་བཞིན་ཁུར་བསྡད་ཡོད་རེད། དེ་གིས་དེ་ནས་ཁ་ཤས་སྙིང་རྗེ་སོ་སོ་སོ་ཅིག་སེམས་པ་སྐྱིད་པོ་བྱས་ནས་ནང་མི་སོ་སོ་སྐྱེ་དམན་སྤུ་གུ་ད་ཅིག་ཡོད་རེད་བ། བཟའ་ཚང་དང་སྤུ་གུ་ད་དེ་ཚོ་སྐོར་ལས་བཟོས་ནས་ཅིག་སྙིང་རྗེ་མོ་ཅིག་དེ་བཟོ་བསྡད་མཁན་དེ་ཚོ་ལ་ད་ཕྲག་དོག་ཞེ་སྡང་སྐྱེས་ནས་ཨ་ནི་དཔེ་ཡི་གེ་མཆན་སྡུག་ཅག་དེ་འདྲ་བྲིས་མ་སྐྱིད་པ་བཟོས། ཁ་སང་ངས་ཉེ་ཆར་ལ་ངས་ཅིག་མཚོ་པདྨ་ན་ཡོད་མཁན་བུ་མོ་བདེ་སྐྱིད་ཟེར་མཁན་ཅིག་ཡོད་རེད། སྙིང་རྗེ། མོ་རང་ག་དུས་ནས་མཚོ་པདྨ་གི་ཅིག་གི་མཚོ་པདྨའི་གི་ནང་ལོགས་མོ་རང་གི་འཚོ་བ་སྐྱེལ་སྟངས་དང་མོ་རང་ནང་མི་དང་སྤུན་ཀྱག་དང་འདི་ཚོ་མཉམ་དུ་ལ་ཡ་ཉི་མ་རྟག་པར་ཅིག་གི་ཅིག་འགྲོ་སྟངས་འགྲོ་དེ་འདྲའི་བརྙན་ཐུང་དེ་འདྲ་བཟོ་དེ་དཔེ་ཡག་པོ། བརྙན་ཐུང་དཔེ་ཡག་པོ་རེད་བ། ཨ་ནི་ཡང་མོ་རང་སྙིང་རྗེ་ཉི་མ་གཅིག་ཡང་དེ་འདྲའི་ཅིག་བརྙན་ཐུང་ཅིག་བཟོས་བྱས་ཡང་དཀའ་ངལ་གནས་སྟངས་འདི་ད་ལྟ་མཆན་འབྲི་མཁན་སྡུག་ཅག་དེ་ཚོ་གིས་འདྲ་མི་འདྲ་དེ་འདྲ་བཤད། སྙིང་རྗེ་སྐྱིད་པོ་མེད་པ་བཟོས། ད་དེང་སང་མོ་དོན་དེ་དཔེ་ཉུང་རུ་འགྲོ་སོང་། དེ་དངོས་གནས་ཕངས་པོ་རེད་རེད་བ། ད་ཁ་སང་ཉེ་ཆར་ཡང་ཕོ་གསར་ཞིག་འདུག་སྙིང་རྗེ། དེ་བདེ་སྐྱིད་གླིང་རཱཇ་པུར་ག་བ་ཡིན་ན་དེ་ཕོ་གསར་ཞིག་འདུག་ཁོ་རང་ཡང་སྙིང་རྗེ་ཡང་ཅིག་ག་རེ་བརྙན་ཐུང་ར་ཅིག་བཟོས། ཡང་དེ་བར་དེ་ལ་སྐད་ཆ་ཅིག་ག་རེ་ཅིག་སུའི་སྐད་ཆ་བཤད་སྟངས་ཅིག་འདྲི་ཅིག་ག་རེ་ཟེར་དགོས་རེད། ཡང་དེ་ལ་ཡང་མི་ལས་མ་དག་བསྟན་འཛིན་ཚེ་རིང་ཟེར་མཁན་ཞིག་འདུག་བ། ད་ལྟ་དེ་ཀོ་མེན་ཊི་འབྲི་མཁན་དེ། བསྟན་འཛིན་ཚེ་རིང་ཟེར་མཁན་དེ་གིས་ཡང་ལས་མ་དག་དཀོན་མཆོག་གསུམ་སྐད་ཆ་སྡུག་རུས་དུས་ཚོད་དེ་འདྲ་བཤད། དེ་ཚོ་རོགས་དེ་ཚོ་སྙིང་རྗེ། ད་སོ་སོ་མགོ་ཐོན་གྱི་ཡོད་མ་རེད། སོ་སོ་འཇོན་གྱི་ཡོད་མ་རེད། མི་བྱེད་དུ་ཡོད་དེ་ལ་ཕྲག་དོག་ཞེ་སྡང་དེ་སྐྱེས་ནས་ནི་སྡུག་རུས་དུས་ཚོད་བྲིས་དགོས་རེད། མི་བསྟན་འཛིན་ཚེ་རིང་མི་སྡུག་ཅག་ཡག་པོ་དབྱེ་བ་ག་འདྲ་སྤེལ་ཐུབ་ལ། མི་སྡུག་ཅག་ཅིག་ཡིན་ཙང་ཁོས་སྡུག་ཅག་བྲིས་དགོས་རེད་བ། མི་ཡག་པོ་བྱས་ན་ཡག་པོ་བྲིས་ཀྱི་རེད། བསྟོད་པ་ཕུལ་གྱི་རེད་བ། དེ་ཡག་པོ་སྡུག་པོ་ལ་དེ་རང་རེད། ང་ཚོ་མཆན་བྲིས་མཁན་ཁོ་རང་ཧ་གོ་རེད། ཡག་པོ་སྡུག་པོ་ཟེར་མཁན་དེ་མི་ཡག་ག་དང་སྡུག་ག་ལམ་སང་མཆན་བྲིས་ཙང་ཁོ་རང་ཧ་གོ་རེད། དབྱེ་བ་སྤེལ་ཐུབ་ཀྱི་རེད། ད་མི་དོན་དག་གང་ཡང་མེད་པ་ཁོ་རང་ནང་ལ་བསྟན་འཛིན་ཚེ་རིང་ཁོ་རང་ལ་བཤད་ཀྱི་ཡོད་མ་རེད། ཁོ་ལ་སྡུག་ཅག་འདྲ་བོ་བཤད་དེ་འདྲ་བྱས་ན་ཁོས་མཆན་སྡུག་ཅག་བྲིས་ག་བྱས་ན་ཁག་མེད། ང་ལ་བཤད་སོང་ན་ད་ལན་འདེབས་རྒྱག་ཡ་རེད་བ། ཁོ་རང་ལ་ཅི་ཡང་བཤད་ཡོད་མ་རེད། ཁོ་རང་སོ་གི་འཚོ་བ་དང་དེ་འདྲའི་གནས་སྟངས་སྒང་ལ་སྐད་ཆ་བཤད་རེད། ཨ་ནི་ཁོ་ཕྲག་དོག་ཞེ་སྡང་སྐྱེ་དགོས་ཡ་མི་འདུག་རེད་བ། དེ་ལ་མིང་གང་བྱུང་མང་བྱུང་བཏགས། མགོ་ཚོས་ཀའི་དོན་དག་མེད་པ་དེ་འདྲ་ལ་ཡང་ནི་སྐད་ཆ་འདྲ་མི་འདྲ་དེ་འདྲ་ཁུངས་ལུང་མེད་པ་དེ་འདྲ་ལ་ཁ་མཆུ་སུ་བཟུང་གོ་ཟེར་དེ་འདྲ་ལས་ཀ་དེ་འདྲ་བྱེད་དེ་ནི་ཡག་པོ་མ་རེད་བ། འདི་ག་གཅིག་བྱས། ད་ངས་ག་རེ་བཤད་དགོས་ཟེར་ན་བརྙན་ཐུང་བཟོ་མཁན་ཚོ། ད་ལྟ་མཚོ་པདྨ་བདེ་སྐྱིད་ལགས་ཁོ་རང་ལ་ངས་ཞུ་འདོད་བྱུང་སོང་། ཨ་ནི་བརྙན་ཐུང་ཅིག་བཟོས་ཚར་བའི་གཞུག་གུ་ལ། འཛམ་བུ་གླིང་འདི་ལྟ་དགོས་རེད། ད་འཛམ་བུ་གླིང་རེད་བ། མི་ཚང་མས་མཐོང་དགོས་རེད། ག་ཟེར་འདི་འཛམ་བུ་གླིང་ནང་བླུགས་ཤག་རེད་བ། འཛམ་བུ་གླིང་མི་ཚང་མས་མཐོང་གི་ཡོད་དུས་མི་ཚང་མས་ལྟ་གི་རེད་བ། ལྟ་དུས་ཙམ་པ་ནས་མི་དེ་ལ་ཡག་ག་དང་སྡུག་ག་སྣ་མིན་སྣ་ཚོགས་ཡོད་རེད། ད་དུང་ཁྱོད་རང་གིས་ལྟད་མོ་ཅིག་བཟོས་ཚར་དུས་ཙམ་པ་ནས་ཡོང་དགོས། མི་སྡུག་ག་དེ་མང་ང་བརྒྱ་ཆ་100་ནས་100་མང་ང་ཡོད་རེད། འདི་ཁྱོད་རང་ཐག་ཆོད་ནས་སོ་སོ་བློ་ཐག་ཆོད་དགོས་རེད། རེད་བ། སྡུག་ཅག་བྲིས་སོང་བསམ་ནས་སེམས་ལ་ཡང་མ་སྐྱིད་པ་བཟོ་ཡ་དང་སེམས་ལ་སྡུག་བསྔལ་འཁྱེར་བསྡད་ན་སོ་སོ་སྡུག་བསྔལ་དང་སྡུག་བསྔལ་ཚུད་འགྲོ་རེད། ད་དེ་འདྲས་ཀྱི་ནང་ལ་སོ་སོ་ཅིག་ལངས་ཚར་དུས་ཙམ་པ་ནས་ཐག་ཆོད་དགོས་རེད། ད་ང་ལ་ཡག་པོ་བཤད་མཁན་ཡོང་གི་རེད། སྡུག་ཅག་བཤད་མཁན་ཡོང་གི་རེད། ཡ་མེད་བཏང་ཡ་རེད་ད། ད་སྡུག་ཅག་བཤད་སོང་ན་སྡུག་བསྔལ་འཁྱེར་རྒྱུ་ཡོད་མ་རེད། སྡུག་ཅག་བཤད་ན་ཡ་མེད་བཏང་ཡ་རེད། གང་དེ་གི་ཕར་ཁ་རྡུང་བཏང་རྩེ་རྒྱབ་བསྡད་ན་ཁྱོད་སྐད་ཆ་དེ་སྡུག་རུ་མ་ཡར་འགྲོ་ཡ་མ་རེད། ག་རེ་ཁྲིད་ན་ཁྲིད། ང་ཚོ་ཁྱད་མི་འདུག་ཀོ་མེན་ལ་ང་ལ་སྡུག་རུས་དེ་ཁྲིད་ན་ཡ་མེད་བཏང་གཡུག་བཞག་ད་ཁྱད་ཡོད་མ་རེད། ས་ཡིན་ན་ཡང་དེ་བརླག་འགྲོ་རེད་གོ། དེ་བྱས་ན་སུས་ལྟ་གི་མ་རེད། རེད་བ། དེ་བྱས་ན་འདི་ཡར་འཁྱེར་བྱས་འདི་སྐད་ཆ་འདི་ཆེར་བཏང་ན་ཆེར་ཆེར་འགྲོ་གི་རེད། ཁྱོད་རང་ལས་ཀ་བྱེད་ཉོབ་འགྲོ་གི་རེད། ཚང་མ་དཀའ་ངལ་མང་པོ་འཕྲད་ཀྱི་རེད། འདི་ངས་ཞུ་འདོད་བྱུང་སོང་། བརྙན་ཐུང་བཟོ་མཁན་སུ་ཡིན་ནའི་ཨ་ནི་མཆན་སྡུག་ཅག་འབྲི་མཁན་ཡོང་གི་རེད། ཡག་པོ་ཡོང་མཁན་འབྲི་མཁན་ཡོང་གི་རེད། རེད་བ། འདི་བྱས་ནས་ཨ་ནི་སྡུག་ཅག་བྲིས་སོང་ཙང་སྡུག་བསྔལ་འཁྱེར་རྒྱུ་ཡོད་མ། དེ་ནང་བཞིན་ཡག་པོ་འབྲི་མཁན་ལ་དེ་ཡང་སོ་སོ་དགའ་དགོས་ཡ་དེ་ཚོ་ཡང་གཅིག་ད་སངས་རྒྱས་ཆོས་སྐོར་ནང་གསུངས་ཡོད་རེད་བ། གཅིག་གིས་མི་གཅིག་ཁྱོད་སྡུག་ཅག་བྱས་ད་ཁྱོད་ང་ལ་སྡུག་བསྔལ་རྐྱང་རྐྱང་སྡུག་ཅག་རྐྱང་རྐྱང་བསམ་རྒྱུ་ཡོད་མ་རེད་ཟེར། ཁྱེད་རང་དགའ་མཁན་དེ་ཁྱོད་རང་བསྟོད་པ་ཕུལ་གི་རེད་གསུངས་པ་རེད། དེ་ནང་བཞིན་རེད། ཁྱོད་རང་དགའ་མཁན་དེ་ཁྱོད་རང་བསྟོད་པ་ཕུལ་གི་རེད། མ་དགའ་མཁན་དེ་ཁོས་སྡུག་ཅག་བྲིས་གི་ཡོད་རེད། ཁོ་ཆོས་ཉིད་རེད་བ། དེ་བྱས་ནས་ནི་སེམས་པ་དེ་འདྲ་འདྲ་མི་འདྲ་འཁྱེར་རྒྱུ་ཡོད་མ་རེད། ཨ་ནི་སེམས་ཤུགས་ཆག་རྒྱུ་ཡོད་མ་རེད། རེད་བ། ད་ང་གི་ཡུ་ཊུབ་བཟོ་ཡ་དེ་དམིགས་ཡུལ་དེ་འདྲས་མ་རེད། ཅིག་ག་ལབ་དགོས་རེད། བི་ཛི་ནེ་སི་བྱེད་ཡ་མ་རེད། ནི་པེ་ཤ་རག་ཡ་དོན་དག་བྱེད་ཀྱི་ཡོད་མ་རེད། རེད་བ། ང་རང་དམིགས་ཡུལ་དེ་ག་རེ་ཟེར་ན་ང་རང་རྗེས་མ་མ་འོངས་པ་ངས་དེ་སྔོན་མ་བརྙན་ཐུང་འགོ་བཙུགས་ནས་ངས་བཤད་ཚར་ཡིན། ང་བརྙན་ཐུང་བཟོ་དགོས་རྒྱུ་མཚན་གཙོ་བོ་ག་རེ་ཟེར་ན་ང་རང་གི་སྤུ་གུ་སྤུ་གུ་ཚོ་ལ་ལྟ་ཐུབ་ཡ། རྗེས་མ་ང་ཤི་སོང་ན་ངའི་སྤུ་གུ་སྤུ་གུ་གིས་སྔོན་མ་ཨ་ཕ་དེ་འདྲས་ཤིག་འདུག་ད། ངའི་ཨ་མྱེས་དེ་འདྲས་ཤིག་འདུག་ད་ལབ་བྱས་ཁོང་ཚོ་ལ་ཡ་དྲན་རྟེན་དོན་དག་ངས་རྐང་བཙུགས་ཏེ་ཡུ་ཊུབ་བཟོ་གི་ཡོད་རེད། རེད་བ། པེ་ཤ་ངས་ཇོ་བོ་རིན་པོ་ཆེ་བརྒྱ་ཆ་100་ནས་100་ལ་ཚར། ངས་སྔོན་མ་ནས་པེ་ཤ་ག་ཚོད་རག་པ་རེ་བ་བྱེད་ཀྱི་མེད། རག་ན་པས་ངས་དེ་བརྒྱ་ཆ་100་ནས་100་ངས་སྦྱིན་པ་གཏོང་ཡ་མ་གཏོགས་ངས་སྒོར་མོ་གཅིག་ཟ་གི་མ་རེད། འདི་ངས་ཐག་ཆོད་ཚར། ང་སབ་སི་ཀ་རབ་བྱེད་ན་མ་ཁྱད་པར་ཅི་མེད། རེད་བ། གལ་ཆེན་པོ་གང་ཡང་མེད། ང་ལ་སབ་སི་ཀ་རབ་བྱེད་དགོས་ཡ་ལ་གལ་ཆེན་པོ་ཁྱད་པར་ཞིག་མེད། རེད་བ། ང་སྙན་གྲགས་ཆེན་བྱས་མེད། ང་རང་འདི་ག་རེ་ཟེར་དགོས་རེད། འདི་ལ་དམིགས་ཡུལ་ཟིན་མེད། རེད་བ། གལ་པོ་ཞིག་མེད། འདི་བྱས་ནས་ངས་འདི་ཤེས་འདོད་བྱུང་སོང་། རེད་བ། ཨ་ནི་འདི་ངའི་གཙོ་བོ་འདི་ང་རང་རྗེས་མ་ཤི་སོང་ན་དྲན་རྟེན་དོན་དག་ང་རང་སྤུ་གུ་ཚོ་ལ་ཡ་འདི་བྱས་ནས་ང་རང་བཟོ་གི་ཡོད། རེད་བ། ཨ་ནི་འདི་ཞར་དང་ཞོར་ལ་དེ་འདྲའི་འདྲ་ཆགས་ནས་དངུལ་ཆགས་སོང་། འདི་ངས་སྦྱིན་པ་རང་དེ་འདྲ་བཤད་འདོད་བཤད་ཡིན། རེད་བ། སྔོན་མ་ནས་བཤད། ད་ལྟ་འདི་རང་ཡིན། མུ་མཐུད་འདི་རང་ཡིན། དམིགས་ཡུལ་འདི་རང་ཡིན། རེད་བ། ཨ་ནི་འོ་ཨ་ནི་དེ་འདྲའི་ཞུ་འདོད་བྱུང་སོང་། རེད་བ། ཨ་ནི་བརྙན་ཐུང་བཟོས་སྐབས་དུས་ཙམ་པ་ནས་ཡང་བརྙན་ཐུང་བཟོ་དུས་ཙམ་པ་ནས་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། ད་རེས་ངས་བརྙན་ཐུང་ཡག་པོ་ཞེ་པོ་ཅིག་བཟོས་ཡོད་བསམ་ནས་ཨེགས་པེག་ཊེ་ཤན་ཆེན་པོ་གང་ཡང་བྱེད་རྒྱུ་ཡོད་མ་རེད། རེད་བ། མཚམས་མཚམས་ལྟ་གི་རེད། མཚམས་མཚམས་ལྟ་གི་མ་རེད། རེད་བ། ཨ་ནི་གནས་ཚུལ་ཀོན་ཊོ་ཝར་སི་གི་སྐད་ཆ་དེ་འདྲས་རྙོག་དྲ་ནང་གི་སྐད་ཆ་དེ་ཚོ་ལྟ་མཁན་མང་ང་ཡོད་རེད། གང་ཡིན་ཟེར་ན་འདི་ང་ཚོ་སྤྱི་ཚོགས་ཁོ་རང་ནང་ལྟ་དང་མི་སྡུག་ག་དེ་མང་ང་ཡོད་པ་རྒྱུ་མཚན་འདི་ལ་བརྟེན་ནས་ངས་ཤེས་ཀྱི་ཡོད་རེད། གང་ཡིན་ཟེར་ན་ཁྱོད་རང་གཅིག་ལྟ་དང་སྐད་ཆ་བཙོག་པ་བཤད་འགྲོ། སྐད་ཆ་སྡུག་ཅག་བཤད་འགྲོ་དང་སྐད་ཆ་རྙོག་དྲ་བཤད་འགྲོ་དང་དེ་འདྲའི་སྐད་ཆ་ཅིག་བཤད་དང་མི་ལྟ་མཁན་ཁྱོད་རང་སྟོང་ཕྲག་སྟོང་ཕྲག་རག་འགྲོ་རེད། རེད་བ། ད་ཁྱོད་རང་དངོས་གནས་སྐད་ཆ་ཅིག་ལྷག་བསམ་རྣམ་དག་དང་སྤྱི་ཚོགས་ལ་ཕན་སྐད་ཆ་བཤད་དང་ད་མི་ལྟ་མཁན་ཡོད་མ་རེད། གང་ཟེར་ན་སྡིག་པ་ཆེན་པོ་དེ་ཚོ་མང་ཡོད་རེད། མི་དགེ་བ་བསགས་མཁན་དཔེ་ཉུང་ཉུང་རེད། དཔེ་བསོད་ནམས་ག་ཟེར་དགོས་རེད། དེ་ཅི་ནི། ད་ངས་འདི་བཤད་ན་ནི་ང་ཚོ་འདི་བོད་པའི་ལ་འཐེན་བསྡད་མཁན་འདྲ་བོ་ཞིག་མཐོང་གི་འདུག་མ་གཏོགས་དངོས་ཡོད་སྐད་ཆ་འདི་བཤད་ན་རེད་བ། དྲང་པོ་བཤད་ན་ང་ཚོ་ད་དོན་གཅོད་མི་ལུས་རིན་པོ་ཆེ་རྩ་ཆེན་པོ་དེ་འདྲས་བྱས། ང་རང་ཚོ་སངས་རྒྱས་འཕགས་པ་སྤྱན་རས་གཟིགས་ཞལ་མཇལ་དེ་འདྲས་བྱིན་རླབས་ཆེན་པོ་བྱས་ང་ཚོ་ཐོས་བཞིན་དུ་ད་ལྟ་ང་ཚོ་སྐྱབས་སུ་འགྲོ་མཁན་འདི་བོད་པ་ནང་ནས་མང་ཆེ། ད་འདི། ད་ངས་འོ་འདི་བཤད་འདོད་བྱུང་སོང་། ཨ་ནི། མཆན་འབྲི་མཁན་སྡུག་ཅག་དེ་འདྲས་མང་པོ་ཡོང་གི་རེད། འདི་ཡོང་དུས་ཙམ་པ་ནས་སོ་སོ་སེམས་ཤུགས་ཆག་རྒྱུ་ཡོད་མ་རེད། སེམས་ཤུགས་ག་དུས་ནས་ཆག་ཡོད་མ་རེད་ཁྱོད་རང་། དེ་འདྲའི་སྐབས་ལ་ཨ་ནི་ཨོབ་སི་ཊི་ཀལ་དེ་འདྲས་སླེབས་དུས་འདི་ཚོ་སྐབས་ལ་ཡང་ཕའིཊ་བྱེད་འགྲོ་བར་ད། ཨུ་ཚུགས་བརྒྱབ་ནས་འགྲོ་བར་ཨུ་ཚུགས་བརྒྱབ་འགྲོ། ཨ་ནི་ག་ལེ་ག་ལེ་ཨ་ནི་ཡག་པོ་ཆགས་འགྲོ་གི་རེད། རེད་བ། ཨ་ནི་གཅིག་གི་མི་གིས་གང་བྱུང་མང་བྱུང་བྲིས་སོང་ན་སེམས་ཤུགས་ཆག་ནས་ལས་ཀ་ད་སོ་སོ་ཅིག་བི་ཌིའོ་བརྙན་ཐུང་བཟོ་ཡ་དེ་ཚོ་མེད་པ་བཟོ་ཡ་འདྲ་སོ་སོ་གྱོང་རག་གི་རེད། གྱོང་འཁྱེར་རྒྱུ་ཡོད་མ་རེད། ཁོ་ཚོའི་ཚིག་སྡུག་ཅག་ལབ་ནས་སོ་སོ་གྱོང་འཁྱེར་ནས་སྡུག་གྱོང་ཆུ་ཚོད་རག་གི་རེད། དེ་བྱས་ནས་སོ་སོ་དཀའ་ལས་བཏབ། ཁོ་ཚོ་ག་རེ་དྲན་ན་དྲན་དེ་ཡ་མེད་བཏང་ར། སོ་སོ་ཡང་དེ་དེ་ལས་ཡག་དེ་འདྲ་བཟོ། དེ་ལས་མགྱོགས་ཚ་དེ་འདྲ་བཟོ། ར་སོ་སོ་ད་ཅིག་ག་རེ་བར་ཡུ་ཊུབ་གི་ད་ཅིག་བཟོ་ཡས་ཀྱི་དབྱིངས་དང་ཅིག་དོ་སྣང་དང་དེ་འདྲའི་ཞེ་པོ་ཅིག་བཟོ་ཡས་ཀྱི་དམིགས་ཡུལ་ར་ཡོད་ན་ལབ་ཀྱི་ད་ཡང་དམིགས་ཡུལ་ཡག་པོ་དེ་འདྲ་ཡང་ར་སོ་སོ་དེ་འདྲའི་ཅིག་བཟོ་ཡས་ཀྱི་དམིགས་ཡུལ་ཁ་ཤས་ཡང་དམིགས་ཡུལ་འདིའི་སྒང་ལ་བཟོ་དགོས་ར། རྐང་དུ་དཀའ་ལས་འདི་རྒྱག་དགོས་ར། ཨ་ནི་དཀའ་ལས་དེ་འདྲའི་རྒྱག་མཁན་དེ་ཚོ་ཡང་སྙིང་རྗེ། ཨ་ནི་ཅིག་ག་ལབ་དགོས་རེད། ཡག་པོ་ཅིག་ཆགས་ཡ་གི་རེ་བ་ཤུགས་ཆེན་པོ་བྱེད་ས་མི་མང་པོ་འདྲ་མི་འདྲ་ལ་དེ་སོ་སོ་སེམས་ཤུགས་ཆག་ནས་ཨ་ནི་གིབ་ཨབ་བྱེད། དེ་འདྲ་གྱོང་སོ་སོ་རག་འགྲོ། སོ་སོ་རག་འགྲོ་རེད། ད་ཁྱོད་རང་དཀའ་ལས་ག་ཚོད་རྒྱག་རེད། སབ་སི་ཀ་རའི་བར་སྟོང་ཕྲག་དེ་གཅིག་མ་ཆགས་བར་དུ་དཀའ་ལས་རྒྱག་རོགས། ད་སབ་སི་ཀ་རའི་བར་སྟོང་ཕྲག་གཅིག་ཆགས་ཚར་ནས་རྗེས་ལ་ཨ་ནི་བི་ཝར་དེ་ཚོ་ཚང་ནས་ད་པེ་ཤག་ཡོང་ཡས་ཀྱི་འོ་མ་འགྲོ་བ་ཕྱུགས་འགྲོ་འོ་མ་བཞོ་ཡས་དུས་སླེབས་དུས་དེར་ཁྱོད་འོ་མ་མ་བཞོ་བ་བྱས་ད་བསྡད་བཞག་ན་ནི་ཁྱོད་སོ་སོ་སོ་གྱོང་རེད་དོ། མ་རེད། དེ་བཞིན་ད་འོ་མ་བཞོ་ས་བར་དུ་ཁྱོད་དཀའ་ལས་རྒྱག་ཚར་རེད། ད་འོ་མ་བཞོ་ས་རེད། ད་འོ་མ་བཞོ་ནས་འོ་མ་ཐོན་པའི་སྐབས་དུ་ཁྱོད་འོ་མ་ད་འོ་མ་མ་ཐོན་ན་ཨ་ནི་སོ་སོ་གྱོང་རོ། འོ་འདི་ངས་རྒན་རབས་ཚོ་ལ་ལབ་དགོས་རེད་རོ། བརྙན་ཐུང་བཟོ་མཁན་ཚོ་ལ་སེམས་ཤུགས་མ་ཆག་བྱས་མུ་མཐུད་ནས་བཟོས་རོ། ཨ་ནི་འདི་བར་དུ་སླེབས་ལ་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད། མི་མང་པོ་སྐད་རྒྱག་གི་འདུག་ང་ལ་སབ་སི་ཀ་རའིབ་བྱེད། ང་སབ་སི་ཀ་རའིབ་བྱེད་ལབ་མཁན་མང་པོ་འདུག་འདི་ག་ཅི་ལབ་ན་ཁོ་ཚོ་སབ་སི་ཀ་རའིབ་མ་ལོང་དུས་ཁོ་ལབ་དགོས་རེད། དེ་ད་ད་འདོད་ཀྱི་ཁོང་ཚོ་གི་སབ་སི་ཀ་རབ་མང་རུ་མང་རུ་ཕྱིན་ལ་དུ་ཁོང་ཚོ་ད་འདོད་ཀྱི་འོ་མ་མང་བཞོ་ཡས་རྩིས་རྒྱག་གོ་ར། དེ་འོ་མ་བཞོ་ཡས་རྩིས་རྒྱག་གོ་ར་ད་རེད་བ། ད་ང་ནི་དྲང་པོ་བཤད་ང་ཚོ་ད་ཁྱོད་ད་ལྟ་བརྙན་ཐུང་བཟོ་མཁན་གཞན་དག་གི་སབ་སི་ཀ་རབ་གནང་རོགས་བྱེད་ལ་ད་ང་གཉིས་རྦད་ལོགས་ཀ་ར་ད། ང་ནི་སབ་སི་ཀ་རབ་ཁེ་པོ་ཞིག་འདི་གལ་མེད་ད། དྲང་པོ་བཤད། འོ་ན་ཤེས། བྱེད་ན་བྱེད་མ་བྱེད་ན་ཁྱད་པར་ཅང་མེད། ང་པེ་ཤག་རག་ན་རག་མ་རག་ན་ཁྱད་པར་ཅང་མེད་རེད་བ། དྲང་པོ་བཤད་ད། པེ་ཤག་ལ་དེ་ཁྱད་མ་རེད་བ་དཀོན་མཆོག་གསུམ། དྲང་པོ་བཤད་ད། དཀའ་ལས་སོ་སོ་རྒྱག་དགོས་རེད་མ་གཏོགས་ཅིག་གི་དེ་འདྲའི་ཅིག་གི་གློག་བརྙན་ཅིག་བཟོས་ནས་པེ་ཤག་ད་སོ་སོ་ཡག་པོ་པོ་རོ་ཕེ་ཤ་ནལ་དེ་འདྲའི་སྒང་སློབ་སྦྱོང་བྱེད་དེ་འདྲའི་སྒང་ལ་ཅིག་ཁྲག་ཁྲག་སོ་སོ་སི་ཀིལ་སྟོན་སྟོན་སྟོན་ནས་ལོགས་ཀ་རེད། དེ་ཁོ་རང་ཁོ་རང་འགྲོ་སྟངས་ཅིག་རེད་བ། ད་ང་ཚོ་རོ་སོ་སོ་ཅིག་གི་དམིགས་ཡུལ་སྐོར་འདི་མ་རེད། ངེད་ཀྱི་པེ་ཤག་བཟོའི་དམིགས་ཡུལ་མ་རེད། ངའི་དམིགས་ཡུལ་འདི་མ་རེད། ང་རང་དམིགས་ཡུལ་འདི་ངས་ད་ཅི་སྔོན་མ་ཞུས་ཚར་རེད་བ། ང་རང་དམིགས་ཡུལ་ལོགས་ཀ་རེད། གཞན་དག་དང་འདྲ་གི་མ་རེད། ངའི་དམིགས་ཡུལ་འདི་རེད་བ། དྲང་པོ་བཤད་ད། ང་འདི་རེ་བ་སྐོར་ཅིག་མེད། འདི་པེ་ཤག་དང་དཀོན་མཆོག་གསུམ་སྒོར་མོ་ཁ་ཤས་འདི་ག་རེ་རེད་བ། གཙོ་བོ་གལ་ཆེ་ཤོས་དེ་ད་ངས་ག་རེ་ཡིན་ན་པའི་གང་ལྟར། ད་བརྙན་ཐུང་བཟོ་མཁན་ཚོ་ཨ་ནི་བརྙན་ཐུང་གསར་པ་བཟོ་མཁན་ཚོ་ད་ད་ལྟ་ཨབ་སག་གི་མང་པོ་བཟོ་དགོས་རེད་རེད་བ། ཨ་ནི་རྗེས་ལ་ཡང་སེམས་ཤུགས་ཆག་འགྲོ་ཡ་མང་པོ་རེད། འདི་break and up and up and down up and down དཔེ་མང་པོ་ཆགས་ཀྱི་རེད་ཁོ། བརྙན་ཐུང་བཟོ་མཁན་ཚོ་ལ་ཨ་ནི་བརྙན་ཐུང་བཟོས་ཚར་ནས་དཀའ་ལས་བརྒྱབ་ཚར་རྒྱུ་ད་གི་སོ་སོ་གི་གནས་ཚད་ཅིག་སབ་སི་ཀ་རའི་བར་སྟོང་ཕྲག་གཉིས་གསུམ་ལྔ་དྲུག་བདུན་ཆགས་ཚར་རྒྱུ་དེ་ཚོ་ད་སོ་སོ་བཟོས་དུས་ཚོད་རེད་ད། ད་དེ་དུས་སེམས་ཤུགས་ཆག་རྒྱུ་ཡོད་མ་རེད། བཟོ་དགོས་རེད། མུ་མཐུད་ནས་བཟོས་བསྡད་ན་ཁྱེད་རང་དངུལ་ཏན་ཏན་བབས་ཀྱི་རེད་རེད་བ། ད་སབ་སི་ཀ་རའི་བར་སྟོང་ཕྲག་ལྔ་རྗེས་ལ་ཨ་ནི་སྟོང་ཕྲག་ལྔ་ཡོད་མཁན་སྒང་ལ་ད་དཀའ་ལས་རྒྱག་དུས་ཁོ་རང་ཚོ་འོ་མ་མང་པོ་བཞོ་ཡས་རེད་རེད་བ། མ་གཞན་སྟོང་ཕྲག་གཅིག་གཉིས་གསུམ་ཡོད་ཚོད་ཀྱིས་ད་འོ་མ་ཞེ་དྲག་བཞོ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ད་ལྟ་མི་གི་ཚད་དེ་ཞེ་དྲག་ཡོད་མ་རེད་བ། ལྟད་མོ་ལྟ་མཁན་དེ་ཞེ་དྲག་དེ་བྱེད་ཀྱི་མི་འདུག་བ། དེ་འདྲའི་འདྲ་ཞུ་འདོད་བྱུང་སོང་། ཨ་ནི་གལ་ཆེན་པོ་དེ་ག་རེ་ཟེར་ན་སེམས་ཤུགས་མ་ཆག་མུ་མཐུད་ནས་ལས་ཀ་བྱེད། ཨ་ནི་ཁ་ཤས་ཀྱིས་སྐད་ཆ་དེ་འདྲའི་བཤད་སོང་ད་ང་ཉོབ་སོང་ལབ་དེ་འདྲའི་སོ་སོ་གྱོང་འཁྱེར་རྒྱུ་ཡོད་མ་རེད། ཨ་ནི་དཀའ་ལས་བརྒྱབ་ཚར་བའི་གཞུག་དཀའ་ལས་རྒྱག་ས་གི་འབྲས་བུ་སླེབས་ཚར་འབྲས་བུ་དེ་འཕྲོ་བརླག་བཏང་རྒྱུ་ཡོད་མ་རེད་ཞུ་འདོད་བྱུང་སོང་རེད་བ། ཨ་ནི་ད་རེས་ཀྱི་བརྙན་ཐུང་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ཁ་སང་རཱཇ་པུར་ཕོ་གསར་དེ་ལ་ཡང་ངས་ལབ་འདོད་ཡང་བསྐྱར་ལབ་ཀྱི་ཡོད་རེད་བ། ཨ་ནི་བརྙན་ཐུང་དེ་འདྲའི་གི་སྐད་ཆ་དེ་འདྲའི་ཚིག་ངན་དེ་འདྲའི་ཚིག་གཅིག་གཉིས་ལ་དེ་འདྲའི་ལ་ཨ་ནི་ཡར་གནས་བྱས་ཨ་ནི་སྐད་ཆ་དེ་མང་རུ་མ་བཟོས་རོགས་བྱེད་ཟེར་བ། ཨ་ནི་སྡུག་ཅག་དྲི་ངན་མང་པོ་སླེབས་ཀྱི་རེད་ད། མང་པོ་སླེབས་ཀྱི་རེད། འདི་ཚོ་སླེབས་དུས་ཡ་མེད་བཏང་ཡ་རེད། ཁྱོད་འདི་ལ་ཁ་གཏད་བཅག་ན་ཁྱོད་རང་ཡག་པོ་ཡོད་མ་རེད། ཁ་གཏད་བཅག་ས་དེ་ནོར་རེད། ག་ཟེར་ན་ཁོང་ཚོ་ལ་ཁྱོད་རང་གི་མི་མང་ལ་བསྟན་དགོས་རེད། པབ་ལིག་ལ་བསྟན་གྱི་འདུག་པབ་ལིག་མི་མང་ལ་བསྟན་རེད། མི་མང་བསྟན་ན་མི་མང་ག་རེ་བཤད་ན་བཤད་ཆོག་པ་རའིམ་མི་ནི་སི་ཊར་བཤད་དགོས་རེད། ང་ཚོ་ལ་བཤད་ན་ག་ལས་རེད། ཡུ་ཊུབ་པ་ཚོ་ང་ལ་བཤད་ད་བཤད་ཤེས་ཀྱི་རེད། བཤད་ན་འདི་སོ་སོ་ལ་བུ་ཚ་དོག་པོ་བཟོ་རྒྱུ་ཡོད་མ་འདི་གི་དཀའ་ངལ་ཆེ་རུ་འགྲོ་གི་རེད། སོ་སོ་མུ་མཐུད་ནས་ལྟད་མོ་བཟོས། ཁྱེད་རང་འདྲ་བྱས་ནས་སབ་སི་ཀ་རའི་བར་སྟོང་ཕྲག་ཕོ་གསར་དེ་སྟོང་ཕྲག་བཞི་ཟེར་འདུག་སྟོང་ཕྲག་བཞི་ལ་ད་ཁྱོད་རང་པི་ཅེ་བརྙན་ཐུང་ག་ཚོད་བཟོས་ནས་ཁྱེད་རང་གི་འོ་མ་བཞོ་ཡས་ཀྱི་དུས་ཚོད་སླེབས་ཚར་འདུག་བ། འོ་མ་མང་བཞོས་འདི་དགའ་གི་རེད། དེ་འདྲའི་ཞུ་འདོད་བྱུང་སོང་། ད་རིང་ངས་ད་ག་སེ་ང་རང་གི་བརྙན་ཐུང་བཟོ་མཁན་གྲོགས་པོ་ཚོ་ལ་ཡ། བརྙན་ཐུང་བཟོ་བསྡད་མཁན་དེ་ཚོ་གྲོགས་པོ་ཚོ་ལ་ཡ་ངས་ཀྱི་ད་ང་རང་གི་ད་བརྙན་ཐུང་བཟོ་མཁན་ནང་གཅིག་ཡིན་པའི་ཆ་ནས་དེ་ནས་ངས་ཀྱི་ཁྱེད་རང་ཚོ་ལ་ཡ་ད་ཅིག་ག་ལ་གོ་ར་དེ་དེ་འདྲའི་ར་ཤེས་འདོད་བྱུང་སོང་། ཨ་ནི་སེམས་ཤུགས་མ་ཆག་བྱས་མུ་མཐུད་ནས་བཟོས། ཨ་ནི་སོ་སོ་གནས་ཚུལ་སྡུག་ཅག་དྲན་མཁན་ཡ་མ་བྱེད་ཡ་མེད་བཏང་ཡ་རེད་རེད་བ། འོ་འདི་རེད་ལ་བྱོན་སོང་། ཨ་ནི་འདི་ད་ག་སེ་ད་རིང་ངས་ཀྱི་གཟའ་ཉི་མ་ངས་ང་རང་དུས་ཚོད་ཐུག་སྟོང་པ་དུས་ཚོད་དེ་ནང་ལ་ངས་ད་ག་སེ་བརྙན་ཐུང་ཞིག་ང་ཚོ་ངའི་བརྙན་ཐུང་དེ་དེ་འདྲའི་ར་སྐར་མ་15་ལ་སྐད་ཆ་ཕག་ཕག་ཕག་ཅིག་བཤད། དེ་ནས་སྐད་ཆ་དེ་བཤད་འདི་བླུག་ཡ་རེད། གལ་གོ་བྱས་མ་རེད། དེ་སྐད་ཆ་དེ་ཕར་ཕྱོགས་ལ་ཕན་ཐུབ་ན་ཕན་པ་རེད། མ་ཕན་ན་ཁྱད་མ་རེད། ཡ་མེད་བཏང་ཡ་རེད། འོ་འདི་ཡིན་ར། ཨ་ནི་ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་རྗེས་ལ་མཇལ་ཡོང་།